ཡ། ཡ་ད་དེ་རིང་འདི་ལ་ཡོང་བའི་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁ་སང་ང་རང་ཚོའི་ད་ཐོན་མི་སམ་བྷོ་ཊ་ཡི་དེབ་ཀློག་ནང་བཞིན་ར། ད་ཁོང་གིས་ཀློག་ད་ང་རང་ཚོའི་ཀློག་བྱས་ད་དེ་རང་དེ་རྣམས་ལ་ད་དྲི་བ་ཁ་ཤས་ཅིག་ང་རང་གིས་ད་དྲི་བ་ལབ་ན་རེད། ང་རང་གི་དོགས་པ་འདྲ་ཁ་ཤས་ཅིག་ཡོད་ར། ཨ་ནི་ཁྱེད་རྣམ་པས་ཤེས་ཀྱི་ཡོད་ན་ཨ་ནི་གསུང་རོགས་བྱེད་ར། ཨ་ནི་དེ་དྲི་བ་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན་ཨ་ནི། ཁོང་ད་ཐོན་མི་སམ་བྷོ་ཊ་ཁོང་ཡོད་ར། ད་ཁོང་འདི་ཨ་ནི་ད་རྒྱ་གར་ནང་ལོ་ཕེབས་དགོས་རེད་ལབ་ནས་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོས་བཀའ་གནང་འདུག་ར། ཕ་འདི་དེ་ནི་ག་རེ་བྱས་ནས་གནང་ཡིན་ས་རེད་འདྲ་བོ་བསམ་གྱི་འདུག་ངག་དབང་བཀྲ་ཤིས་ཁྱེད་རང་གིས་མཁྱེན་གྱི་ཡོད། འདི་ད་ག་འདྲ་ཞིག་ལབ་ན་ད་སྔོན་མ་ད་བོད་ལ་ད་ཡི་གེ་དང་འདི་ཚོ་ཡོད་མ་རེད་ད། སྔོན་མ། ཨ་ནི་ད་མེད་དུས་སྐབས་སུ་ད་བོད་ལ་འདི་འདྲའི་དཀའ་ངལ་མང་པོ་ད་ལུང་པ་གཞན་པ་ལ་ལྟ་ནས་ད་བོད་ལ་འདི་འདྲའི་ཡི་གེ་མེད་ནས་དཀའ་ངལ་མང་པོ་སྤྲད་ཡོད་ར། ཨ་ནི་དེ་དུས་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་དང་སྐབས་སུ་ད་རྒྱལ་པོ་དང་ཨ་ནི་སློབ་དཔོན་འདི་ཚོ་ཉི་མ་གཅིག་ད་ཚོགས་འདུ་ཚོགས་ད། ཚོགས་འདུ་ཚོགས་ད་ནི་རྒྱལ་པོ་གིས་ད་སློབ་དཔོན་འདི་ཚོ་ལ་འདི་བཀའ་འདྲི་ག་རེ་ཞུས་ལབ་ན། ད་ང་ཚོ་བོད་ལ་ད་ཆོས་དང་མི་མང་འདི་ལ་ཕན་ཐོགས་ཆེད་དུ་ངས་ལས་ཀ་ཅིག་ག་རེ་ཅིག་ལས་ཀ་ག་རེ་བྱེད་ཐུབ་ས་རེད་ལབ་ནས་བཀའ་འདྲི་ཞུས་དུས་སྐབས་སུ་འདི་ནི་སུ་ན་ནི་ཐོན་མི་སམ་བྷོ་ཊ་ཡིས་ག་རེ་གསུངས་པ་ལབ་ན། ད་ང་ཚོ་བོད་ལ་འདི་ཡི་གེ་གི་དཀའ་ངལ་འདི་དཔེ་ཤུགས་ཆེན་པོ་རེད། དེ་ཡིན་ཙང་ང་ཚོ་བོད་ལ་ཡི་གེ་ཅིག་ག་རེ་བཟོ་ཐུབ་ན་དཔེ་ཡག་པོ་ཆགས་ས་རེད། ད་ནི་ཨ་ནི་དེ་འདྲས་རྒྱལ་པོ་ལ་འདི་ཞུས་ར་ཡ། ཐོན་མི་སམ་བྷོ་ཊ་ཡིས། ཨ་ནི་དེ་ནི་རྒྱལ་པོ་འདི་དེ་འདྲས་འདི་བསམ་ཚུལ་འདི་ཐོས་དུས་སྐབས་སུ་དཔེ་སེམས་པ་དགའ་ནས་ད་ཁོ་དང་ཆ་ལ་ད་མཁན་པོ་ཐོན་མི་དང་ཆ་ལ་ནི་ད་དུང་ག་རེ་རོགས་པ་ཁ་ཤས་ཤིག་བདམས་ནས་ཨ་ནི་ཁོང་ལ་རྒྱ་གར་ལ་དེ་ནི་ཡི་གེ་སྦྱང་ཡ་ཆེད་དུ་མངགས་རེད་འགྲོ་བསམ་གྱི་འདུག་ངས། ཨ་ལེ་ལེ། ཡ་ཡ། དེ་ནི་ཨ་ནི་གཞན་པ་ཅིག་ག་རེ་ད་ང་རང་གིས་ག་རེ་དྲི་ཡ་ཡོད་ཟེར་བ་ཡིན་ན། ཁོང་ཡོད་ད་ཐོན་མི་སམ་བྷོ་ཊ་ལབ་ན་དང་པོ་ད་དེབ་ནང་དུ་ཐོན་མི་ཐོན་མི་ལབ་ནས་གསུང་གི་འདུག་ར་མིང་ཁོང་གི་མཚན་ལ། ཨ་ནི་རྗེས་སུ་ད་ཁོང་གིས་ཐོན་མི་སམ་བྷོ་ཊ་ལབ་ནས་མིང་ཐོབ་སྟངས་དེ་ག་འདི་སམ་བྷོ་ཊ་ལབ་ནས་ག་འདི་བཞིན་ཐོབ་ཡོད་ན་ཁོང་གིས་ད་མིང་ཐོབ་སྟངས་དེ་ཡོད། སམ་བྷོ་ཊ། ད་སམ་བྷོ་ཊ་ལབ་ན་ད་ཁོང་རྒྱ་གར་ལ་ད་ཡི་གེ་ད་ལེགས་སྦྱར་ཡིག་དང་ད་ག་ལབ་རེད་ཡི་གེ་སྦྱང་ག་ཕེབས་ར་ད་བོད་ནས། ཨ་ནི་བོད་ནས་མར་ཕེབས་དུས་སྐབས་སུ་ད་རྒྱ་གར་ལ་སླེབས། རྒྱ་གར་ལ་ཡང་དེ་ནི་ཁོང་གིས་ད་དགེ་ལགས་མང་པོ་ད་གཙོ་བོ་བྱས་པའི་དགེ་ལགས་གཉིས་བསྟེན་ཡོད་ར། དེ་ཡང་ད་དགེ་ལགས་གཉིས་ནས་དགེ་ལགས་གཞན་པ་ཡང་མང་པོ་བསྟེན་ཡོད་ར། ཁོང་དགེ་ལགས་ལ་ཡང་ད་གང་ཅིའི་ཐོག་ལ་ཡང་རྣམ་དཔྱོད་དང་ཡི་གེ་གང་ཅིའི་ཐོག་ལ་ཡང་ད་དཔེ་ད་ཁོང་ཚོ་ནས་དཔེ་ཁོ་རང་ལྷག་པ་ཆགས་ནས་ད་དགེ་ལགས་རྣམ་པ་ཡིས་ད་ཁོང་ལ་ཡང་སམ་བྷོ་ཊ་ཞེས་ནས་ཡང་མིང་ཅིག་བཏགས་རེད་དྲན་གྱི་འདུག་ངས། མིང་གི་དོན་དག་དེ་ཡང་དེ་ཤེས་མ་སོང་ད་ཡིན། ལགས་སོ། ཨ་ནི་ཡ་ཡ། མིང་ཐོབ་སྟངས་ནི་དེ་འདྲས་རེད་ར། མིང་ཐོབ་སྟངས་ནང་འདི་འདྲས་རེད་དྲན་གྱི་འདུག་ངས། ཡ་ཡ། དེ་ནི་ད་ཐ་མ་ཅིག་ཡོད་ར། ཐ་མ་དེ་དྲི་བ་ད་ང་རང་གིས་ག་རེ་དྲི་ཡ་ཡོད་ཟེར་བ་ཡིན་ན་ད་ཁོང་ཨ་ནི་ཐོན་མི་སམ་བྷོ་ཊ་ཁོང་ད་རྒྱ་གར་ནང་དུ་རང་ཕེབས་དགོས་རྒྱུ་མཚན་ག་རེ་ཡིན་ན་འགྲོ། ད་དཔེར་ན་རྒྱལ་ཁབ་གཞན་པ་ཡོད་ར། དཔེར་ན་རྒྱ་ནག་ལབ་ན་འགྲིག་གོ་ར། ད་གཞན་པ་བལ་ཡུལ་ལབ་ན་འགྲིག་གོ་ར། གཅིག་གིས་ཨ་ནི་རྒྱ་གར་ནང་དུ་ཕེབས་དགོས་རྒྱུ་མཚན་ག་རེ་རེད་བསམ་གྱི། ག་རེ་རེད་འགྲོ་བསམ་གྱི། ད་ང་རང་གི་དྲི་བ་འགྲོ་སླེབས་སོང་ར། འདི་ཨ་ནི་ཁྱེད་ཁོ་ན་ཡིན་ཁྱེད་རང་གིས་མཁྱེན་གྱི་ཡོད། ད་སྤྱིར་བཏང་གི་ལྟ་བ་ཡིན་ན། ཁོང་ད་སྤྱིར་བཏང་ཁྱེད་རང་གིས་གསུངས་པ་འདྲ་བོ་ཅིག་རེད། ད་ཡང་ག་བ་འགྲོ་ན་ཡང་འགྲིག་ཡ་འགྲིག་གོ་རེད། དེ་ཡིན་ན་ཡང་ད་ཁོང་གིས་བོད་དེ་ད་ལྟ་བོད་ནང་ལ་ད་ཆོས་བྱུང་སའི་དམ་པའི་ཆོས་བྱུང་ས་འདྲ་གཙོ་བོ་འགྲོ་ཡོད་ར། ཡང་རྒྱ་གར་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་དཔེར་ན་ཡང་རྒྱ་གར་འདྲ་ཆགས་བསྡད་དུས་ཨ་ནི་ཨ་མ་དེ་ད་དཔེར་ན་དཔེ་བཞག་པ་ཡིན་ན་ད་དཔེར་ན། ད་ང་ཅིག་ཨ་མ་ནི་ང་སྐྱེས་རེད། ད་ཡིན་ན་ཡང་ད་ང་རང་ཨ་མ་དེ་གལ་ཆེན་པོ་ཡིན་པ་འདྲ་མ་ཡིན་པ་གཞན་པ་མཉམ་དུ་མ་འགྲོ་བ་བསམ་བློ་དེ་འདྲའི་འདྲ་བོ་ཅིག་ད་བཏང་ཡོད་ས་རེད་ཡ། དེ་འདྲའི་རིང་བསམ་བློ་ཅིག་བཏང་ནས་ཨ་ནི་དམ་པའི་ཆོས་བྱུང་ས་དེ་རྒྱ་གར་ཡིན་པའི་ཆ་ནས་ཨ་ནི་ད་ཡི་གེ་དེ་བྱུང་ས་དེ་ཡང་རྒྱ་གར་ཁོ་རང་ནས་བྱུང་བ་མ་ཟད་ཨ་ནི་ཁོ་རང་གི་སྒྲ་གདངས་དེ་ཚོ་ཡང་ཏིས་ཏིས་མཐུན་གྱི་ཡོད་ས་རེད། བར་ཆད་དེ་དུས་ཨ་ནི་དེ་ཡིན་དུས་ཨ་ནི། དེ་འདྲ་བྱུང་ཡོད་ས་རེད་བསམ་གྱི་འདུག་ཡང་བརྟན་པོ་བརྟན་པོ་བརྟན་རྐྱང་ད་མེད་དེ་ཡིན་ན་ཡང་ད་དེ་འདྲ་རང་རེད་དྲན་གྱི་འདུག་ད། མ་རེད་བས་ཟེར་ཁྱེད་རང་དྲན་གྱི་མི་འདུག་དེ་འདྲས། དེ་འདྲ་ཡིན་ས་རེད། ཡ་ཡ་ང་ཅི་ཨ་ནི་དྲི་བ་ད་འདི་ག་ས་རང་ཡིན། ཨ་ནི་ཁྱེད་རྣམ་པ་ལ་ཁ་ཤས་གསུང་ཡ་ཡིན་ན། ང་བར་ཅི་ལ་དྲི་བ། ང་བར་ཅི་ཁྱེད་རང་དྲི་བ་ཡོད། ཡ་ད་ང་ཡིན་ད་ཡང་། དེ་འདྲའི་ཡ་ཁྱེད་དྲི་བ་ཡ། ཡ་ཡ་ནི་ང་ཅི་དང་པོ་དྲི་བ་དང་ད་དྲི་བ་ལབ་པ་ན་ད་ཐེ་བློ་སེང་གི་ལ་དོགས་པ་མང་པོ་ཟ་ཡ་ར། ཡིན་ན་ཡང་ད་དོགས་པ་དེ་ཡང་ཁ་སང་སྔོན་མ་ནང་བཞིན་སྔོན་མ་འདྲ་བོ་ཅིག་ད་ཡང་དོགས་པ་ཁ་ཤས་ཤིག་ཟ་བ་འདི་ཚོ་ང་རང་གིས་ད་ཁྱེད་རྣམ་པ་གཉིས་ལ་དྲིས་རྒྱུ་དང་ཨ་ནི་ང་རང་གིས་ད་དོགས་པ་དེ་ཡང་དོགས་པ་སེལ་སླད་ཆེད་དུ་ད་དྲི་བ་དང་ཤོས་དེ་ག་རེ་ལབ་ན། སྤྱིར་བཏང་གི་ང་རང་གི་དྲི་བ་དེ་ད་ངས་འོད་ཟེར་གྱི་དྲི་བ་འདྲ་བོ་འདྲ་བོ་ཅིག་འདུག་ད་ཡིན་ན་ཡང་ཁྱད་པར་ཡོད་ས་རེད་པར་ཅིག་ང་རང་དྲི་བ་དེ་ལ་ཡང་ཨ་ནི་དེ་ངས་དྲི་བ་དང་པོ་དེ་ངས་འོད་ཟེར་ལ་དྲིས་བཞག་མ་རེད། ཨ་ནི་དེ་འོད་ཟེར་དེ་ག་ལེ་རེད་ཡ། ཐོག་མའི་ཁོང་ཡ་ཨ་ནི་སྤྱིར་བཏང་གི་ད་བོད་ལ་དང་པོ་ཡི་གེ་ཡོད་རེད་ལབ་ནས་ད་འདི་ག་ཅིག་ལན་ད་རག་ཚར་ཏེ་ཡིན་ན་ཡང་ད་ང་རང་ལ་འདོད་པ་ཚིམ་ཡ་ཅིག་ལན་ཅིག་རག་མ་སོང་ཡ། ཨ་ནི་ཡང་ད་འདི་འདོད་པ་ཚིམ་ཡ་ཅིག་ལན་དེ་འོད་ཟེར་གྱིས་སྤྲད་ཐུབ་ས་རེད་ལབ་ནས་ང་རང་འདི་ཟེར་ཆེད་འགྲོ་ཡ། ཨ་ནི་དེ་ཡིན་དུས་དྲི་བ་དང་པོ་དེ་ག་ལབ་ན་ད་བོད་ལ་སྤྱིར་བཏང་གི་ཡི་གེ་ད་དང་པོ་བཟོ་དགོས་རེད་ལབ་ནས་བསམ་ཚུལ་ད་ཐོག་མེད་ཀྱི་ད་དེ་འདྲས་རང་བསམ་རེད། ད་ཡིན་ན་ཡང་ག་རེ་བྱས་ནས་ད་དེ་འདྲས་རང་ག་རེ་བྱས་ནས་བསམ་ཡོད་ན། ད་ཡི་གེ་ག་རེ་བྱས་ནས་བཟོ་དགོས་རེད་བསམ་ཡོད་ན་ད་ཁོང་གིས། ཨ་ལེ་ལེ་ད་བོད་སྐད་འདི་དགོས་ཀྱི་འདུག་ལབ་ནས་གསུངས་ར། ད་དེ་ཚེ་ཐོན་མི་སམ་བྷོ་ཊ་ཁོང་ཚོ་ད་དང་པོ་ཁོང་རྣམ་པ་ཨ་ནི་ཚོགས་འདུ་ཚོགས་དུས་སྐབས་སུ་ལ་ད་ཐོན་མི་སམ་བྷོ་ཊས་ང་རང་ཚོ་བོད་ཡིག་ཡིན་ན་ཡག་པོ་འདུག་ལབ་ནས་གསུངས་ར། དེ་ག་རེ་བྱས་ནས་གསུངས་རེད་ཟེར་བ་ཡིན་ན། ཨ་ནི་དེ་འོ་སོ་ད་རྒྱལ་པོ་ཡིས་ད་ཚོགས་འདུ་སྐབས་སུ་ལ་དྲི་བ་ག་རེ་དྲིས་འདུག་ལབ་ན། ད་ང་རང་ཚོ་མ་འོངས་པ་ཨ་ནི་ང་རང་ཚོ་ད་བོད་ནང་ལ་དཀའ་ངལ་ཆེ་ཤོས་དཀའ་ངལ་འཕྲད་དེ་ག་རེ་འགྲོ་ཡིན་ན། ཡང་མིན་ན་ང་རང་ཚོ་ད་མ་འོངས་པ་ཉམས་རྒུད་ཐེབས་པའི་རོ་ག་རེ་འགྲོ་ཅིག་ཆགས་ཀྱི་ཡོད་ན་འགྲོ། ད་དེ་འགྲོ་ཅིག་ཁོང་གིས་བཀའ་འདྲི་འགྲོ་ཞུ་དུས་སྐབས་སུ་ཨ་ནི་ཐོན་མི་སམ་བྷོ་ཊ་ཨ་ནི་ད་ང་ཚོ་ལ་ཡི་གེ་ཅིག་དགོས་ཀྱི་འདུག་ག་རེ་བྱས་ལབ་ན། ད་རྒྱལ་ཁབ་གཞན་པ་འདི་ཚོ་ཡིན་ན་ཨ་ནི་ཁོ་རང་ཚོ་ད་ཡི་གེ་འགྲོ་ཡོད། སྐད་སོ་སོ་བྲིས་ཡ་ཡོད། ཨ་ནི་མ་འོངས་པ་རིག་གཞུང་འདི་ཚོ་ཡག་པོ་གནས་ཀྱི་འདུག་ང་ཚོ་ད་ལྟ་ཨ་ནི་ང་རང་ཚོ་ཡི་གེ་ཡང་མེད། དེ་འདྲ་བྱེད་དུས་སུ་མ་འོངས་པ་ང་ཚོ་ཅིག་འདི་བརླག་འགྲོ་ས་རེད་འགྲོ་ལབ་ར་ཡ། ཨ་ནི་དེའི་སྐབས་སུ་ཨ་ནི་རྒྱལ་པོ་འདི་ད་ང་ཚོ་ང་རང་ཚོ་རིག་གཞུང་ལབ་ན་རེད། ང་རང་ཚོ་བོད་པ་འདི་ད་ང་རང་ཚོ་ཡི་ཅིག་གང་ཅིའི་ཐོག་ནས་ད་མ་འོངས་པ་ལ་མ་འོངས་པའི་ཆེད་དུ་མ་འོངས་པ་ལ་ཅིག་གནས་དགོས་ན་ཨ་ནི་ཡི་གེ་འདི་ངེས་པར་དུ་དགོས་འདུག་སྐད་ཡིག་འདི་ཡོད་ངེས་པར་དུ་དགོས་འདུག་འདྲ་བོ་གསུངས་ར། དེ་རྗེས་ལ་ནི་ཁོང་ཨ་ནི་རྒྱ་གར་ནང་དུ་ཕེབས་རེད་ར། དེ་འདྲའི་རང་ཡིན་ཟེར། ང་ཡི་སང་། ཨོ་དཔེ་ཡག་པོ་དཔེ་ཡག་པོ། ང་འདི་བསམ་བློ་ཞེ་དྲག་འཁོར་མ་སོང་། ད་ཡིན་ནའི་དངོས་གནས་ཡག་པོ་འདུག་ཡ། ཨ་ནི་ད་ལོང་དོགས་པ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ཐོག་མ་མཉམ་དུ་ཁོང་མཉམ་དུ་ཡོད་ར་ཡ། ད་དཔེར་ན་ད་ང་ཚོ་གསུམ་ལྔ་འགྲོ་རེད། ད་འཆམ་འཆམ་ཨ་ནི་ང་འོད་ཟེར་དང་ངག་དབང་བཀྲ་ཤིས་ཤེས་ལ་དོགས་པ་ཡང་ཁོང་རྣམ་གཉིས་ཁ་ཤས་ཤེས་མ་སོང་ལ་དོགས་པ་འགྲོ་ས་ཡི་འདུག་ཡ་མཚམས་མཚམས། ད་འདི་ན་འདི་ག་ནང་བཞིན་ང་རང་ཡང་ཡ་ཐོག་མའི་མཉམ་དུ་ཁོང་མཉམ་དུ་སླེབས་ད་རོགས་པ་མང་པོ་སླེབས་ཡོད་ར་མཉམ་དུ། དེ་ཡིན་དུས་ད་ལོ་ཐོག་མའི་ཁོང་མཉམ་དུ་རོགས་པ་སླེབས་ཀྱི་ཁ་ཤས་ཡང་གྲོང་ཤེས་འགྲོ་ལ་ཡི་ད། དེ་ནས་ཤེས་དགོས་རྒྱུ་མཚན་འགྲོ་ག་རེ་ན་ཐོག་མའི་ཁོང་ནི་ཤེས་མི་འདུག་ཨེ་འདྲ་ལ་ཡི་འགྲོ་ཅིག་དོགས་པ་འགྲོ་ས་སོང་ད། ཨ་རེད། ད་ཁོང་རྣམ་པ་ད་ཐོན་མི་སམ་བྷོ་ཊ་ཁོང་ཕེབས་དུས་སྐབས་སུ་ཨ་ནི་ཁོང་དང་མཉམ་དུ་ད་བློ་ལྡན་ད་རིག་པ་ཡག་པོ་ཡོད་མཁན་རྣོ་ཡོད་མཁན་འདི་ཚོ་10་གཙོ་བོ་གྱུར་པའི་ཨ་ནི་གཞན་པ་ཁ་ཤས་ཅིག་ཁྲིད་ཡོད་ས་ར། ཁོ་རང་མཉམ་དུ་ད་བོ་ཌི་གཱར་འདྲ་བོ་ལ་སྲུང་སྐྱོབ་བྱེད་མཁན་ད་སོ་སོ་ལ་ཡ་སྐུ་སྲུང་བ་ད་དེ་རོགས་ཅིག་ཁྲིད་ཡོད་ས་ར། ཨ་ནི་དེའི་སྐབས་སུ་ད་ལམ་ཁ་དཀྱིལ་མ་ལ་ཁ་ཤས་ཅིག་ཕ་འདས་གྲོངས་སུ་གྱུར། ཨ་ནི་དེ་འདྲ་བྱས་དུས་ཁོང་ཚོ་ཏག་ཏག་སླེབས་ཐུབ་ཡོད་ས་མ། དེ་རྒྱུ་མཚན་དེ་ག་འདྲ་ཆགས་རེད་ཟེར་བ་ཡིན་ན། ད་ཁོ་རང་ཚོ་སྤྱིར་བཏང་བོད་དེ་གནམ་གཤིས་གྲང་མོ་ར། ཨ་ནི་ད་རྒྱ་གར་གྱི་ད་དེ་ཚོ་ལམ་ཁ་ད་དཔེ་ཚ་བོ་གནམ་གཤིས་དཔེ་ཚ་གྲང་དེ་ཁྱད་པར་ཤོར་ར། ཨ་ནི་དེ་རྗེས་ལ་ཁོང་རྣམ་པ་ད་གནས་མ་ཐུབ། ཨ་ནི་དེ་འདྲ་ཅིག་ཨ་ནི་ཁ་ཤས་ནད་པ་ཆགས། ཁ་ཤས་ཕ་རང་ལོག་འགྲོ། ཨ་ནི་ཁ་ཤས་ཤི་འགྲོ་ཆགས་ཡོད། གྲོངས་འགྲོ་ཆགས་འདི་འགྲོ་ཆགས་ཡོད་ས་རེད། ཨ་ལེ། གནམ་གཤིས་ཚ་གྲང་ཨ་ནི་ ག་ལེ། གནམ་གཤིས་ཚ་གྲང་གི་ཡོད། ཚ་གྲང་ཁྱད་པར་ཤོར་ནས་ཨ་ནི་དེ་འདྲ་ཆགས་ཡོད། ཨ་ལེ། ཨ་ནི་ད་ང་རང་ད་ལོང་ཅིག་འདུག་ཡ། འདི་དྲི་བ་དེ་ག་ཐོག་མའི་ཁོང་གིས་ཡ་དཔེར་ན་ད་རྒན་ལགས་ཀྱིས་ང་ཚོ་ལ་རྔན་པ་སྤྲད་ན་པེ་ཤག་ཡང་སྤྲད་ཡོད་ལབ་ཡ། ཁ་ལག་རང་ག་རེ་བྱས་སྤྲད་ཡོད་ལབ་ཡ་འགྲོ་ཡ། དོགས་པ་དེ་འདྲ་རང་ཐོག་མའི་ཁོང་གིས་ད་ག་ལ་རེད། ཁོ་རང་གིས་ད་དགེ་བའི་བཤེས་གཉེན་ལ་ཡ་གསོལ་ཚིགས་རང་ག་རེ་བྱས་སྤྲད་ན་ད་གསེར་དང་དངུལ་ཨ་ནི་ད་རང་སོ་སོ་ལ་ཡོད་ར་ཡ། རྒྱུ་དེ་ཚོ་ཚང་མ་སྤྲད་ན་འགྲིག་གི་ར། ཡིན་ན་ཡང་གསོལ་ཚིགས་རང་སྤྲད་རེད་འགྲོ་ག་རེ་བྱས་ནས་ན། ཨ་ངོ་ཞིག་ ཁ་འཕྲིན་དེ་ཤེས། ད་འདི་དྲི་བ་དེ་ང་ཡང་ཁྱིམ་ཚང་སོར་ཚ་ཡང་ང་ཡང་དུ་བ་ལ་ཡང་སོལ་ཏི་ར་སྤྲད་དགོས་རྒྱུ་མཚན་ད་དམིགས་བསལ་འགྲོ་ད་ཡོད་མ་རེད་ཡ། ད་ཁོང་ཡང་ད་སློབ་སྦྱོང་ཚང་མ་མཐར་ཕྱིན་ད་རྒན་ལགས་ལ་ཡང་ད་འདི་ཁ་ལ་ད་སྐྱེས་སྐར་ཡི་མཚོན་བྱེད་ཅིག་ཏུ་ད་གསོལ་ཚིགས་གཅིག་པུ་མ་ཡིན་པ་ད་ཅ་དངོས་གཞན་པ་ཡང་ཕུལ་ཡ་ཕུལ་ཡོད། ད་ཡིན་ན་ཡང་གསོལ་ཚིགས་རང་ཨ་ནི་གཙོ་བོ་ག་རེ་བྱས་སྟོན་རེད་ལབ་ན། ཨ་མ་དང་རྒན་ལགས་དང་ཁ་བྲལ་ཡ་བཞིན་ཁ་ད་བྲལ་གྱི་ར། ད་སོ་སོ་སློབ་མ་ཁོ་རང་ལམ་འགྲོ་ཡི་རེད། རྒན་ལགས་ད་འགྲོ་དུས་སུ་ད་མཐའ་མའི་ད་གླེང་མོལ་དེ་ཕར་ཚུར་བགྲོ་གླེང་བྱེད་ཡ་ཆེད་དུ་རེད་བསམ་གྱི་འདུག་ད་ངས་དམིགས་བསལ་འདི་ཡང་འདི་རེད་དྲན་མི་འདུག་ད། དེ་ཡང་ཡག་པོ་འདུག་ལགས་སོ། ད་གེ་ཞོ་རིན་པོ། དོགས་པ་མ་ཟ་འགྲོ། ད་ཕར་ཚུར་གླེང་མོལ་ལ་ལབ་ན་འདི་ལ་བསམ་བློ་འཁོར་གྱི་མ་ལ་དྲང་པོ་བཤད་ན་ཡང་། ཁྱོད་བསམ་བློ་འཁོར་ཟེར་ཟེར། ཁུར་ཡོད་པར་ད། ཨོ་ང་རང་གི་དོགས་པ་འདི་ག་སོང་ན་ཡིན་ད། ཡང་དངོས་གནས་དཔེ་ཡག་པོ་འདུག་ཨ་ནི་བས་ད་ང་བར་ཁྱེད་རང་ད་དོགས་པ་ཡོད་ད་དྲིས་ད། ཡ་ད་ང་ལ་ཡང་ད་དེབ་ཀློག་ན་ཡང་དོགས་པ་ད་སླེབས་ཡ་ཡོད་པ་ར་ཡ། ད་འདི་དོགས་པ་ང་ལ་ཁ་ཤས་ཡོད། དང་པོ་དེ་ཡ་ཁུངས་སྣེ་ཡོད་ལ་དྲི་བ་བྱེད་རོགས། ཐོག་མའི་ད་བོད་ནས་ད་རྒྱལ་པོ་ཡིས་ད་ཐོག་མའི་ལ་ད་རྒྱ་གར་ལ་སློབ་སྦྱོང་བྱེད་ག་ཕེབས་ཤོག་ལབ་ནས་བཀའ་གནང་ཡོད་ར། བཀའ་གནང་དུས་སྐབས་སུ་ར་ཨ་ནི་རྒྱ་གར་ལ་སླེབས་ཚར་བ་རྗེས་སློབ་སྦྱོང་བྱེད་དུས་སྐབས་སུ་ད་ཁོ་ཡི་ཡ་དམ་བཅའ་དང་ཨ་ནི་དམ་བཅའ་གཉིས་བཞག་ཡོད་རེད། འོ་འདི་ག་རེ་བྱས་ནས་བཞག་རེད། ད་དམ་བཅའ་གཉིས་འདི་ག་རེ་ག་རེ་རེད་ད། བོད་ནས་མར་མ་ཐོན་ལ་དམ་བཅའ་ཅིག་བཞག་ཡོད་རེད། རྒྱ་གར་ལ་སླེབས་སོང་རྗེས་ལ་ཡང་དམ་བཅའ་ཅིག་བཞག་ཡོད་རེད། འོ་འདི་དམ་བཅའ་འདི་ག་འདྲས་ག་འདྲས་ད་དམ་བཅའ་ག་འདྲས་བཞག་ཡོད་ཟེར་དྲན་འདུག་གས། དམ་བཅའ་གཉིས་སོང་ལ་བཞག་ཡོད་ལབ་ཡིན་པས། ད་བོད་ནས་མ་སླེབས་སྔོན་ལ་དམ་བཅའ་གཅིག་ཨ་ནི་རྒྱ་གར་ལ་སླེབས་སོང་རྗེས་ལ་དམ་བཅའ་གཅིག་ཨོ། ཁྱེད་ཚོ་ལ་གི་དེ་དྲི་བ་ལ་ནམ་དམ་བཅའ་གོ། ཡིན་ན་ང་འདི་ཧ་གོ་དྲན་གྱི་འདུག་ཡ། བོད་ནས་མ་ཤེས་སྔོན་ལ་དམ་བཅའ་ད་ཕར་ཆེར་འདི་བཞག་ཡོད་དྲན་སོང་། ད་ང་རང་ད་སོ་སོ་གི་ཡི་གེ་དེ་མ་བཟོ་མ་ཚར་བར་དུ་ཡང་བོད་ལ་ལོག་གི་མེད་ལབ་ནས་དམ་བཅའ་དེ་བཞག་ཡོད་ས་རེད་ཕར་ཆེར། དེ་འདྲས་རེད་དྲན་སོང་། ཨ་ནི་བོད་ལ་རྒྱ་གར་ལ་སླེབས་སོང་རྗེས་ལ་དམ་བཅའ་དེ་ང་རང་དྲང་པོ་བཤད་ན་ང་རང་ད་ང་ལ་དེ་ག་ཧ་གོ་ཡག་པོ་དྲན་གྱི་ཡང་མི་འདུག་ར། ཨ་ནི་འོད་ཟེར་ཁྱེད་ཧ་གོ་ཡ། དམ་བཅའ་དེ་ལེན་པས། དམ་བཅའ་དེ་འདི་ར་ཡིན་ས་རེད་ཁ་ར། ད་ཁོང་ད་རྒྱ་གར་ནང་དུ་འདི་བྱེད་ར་ཡ། ང་རང་ཚོ་ད་བོད་སྐད་འདི་དགོས་བོད་ཡི་གེ་འདི་དགོས་འདུག་ལབ་ནས་ཕར་ཕེབས་བྱས། ཨ་ནི་དེའི་སྐབས་སུ་ད་ཁོང་ཨ་ནི་རྒྱལ་པོས་བཀའ་གནང་ར། དེའི་སྐབས་སུ་ད་ཁོང་གིས་ཨ་ནི་དེའི་སྐབས་སུ་སེམས་ནང་དུ་བསམ་ཡས་བྱས་ཁོང་གིས། ད་ང་རང་གིས་ད་བོད་ཀྱི་ཡི་གེ་འདི་དངོས་གནས་ང་ད་བསྒྱུར་མ་ཐུབ་བར་དུ་ད་རྒྱལ་པོ་ཁོང་གི་ཞལ་འདི་མཇལ་ཡ་མེད་འགྲོ་དེ་འདྲ་ཅིག་དམ་བཅའ་བྱས་རེད་བསམ་སོང་། ད་ཡང་དག་པ་སྤུ་དག་མ་བྱས་བར་དུ་ཨ་ནི་ང་ཁོང་གི་རྒྱལ་པོ་ཁོང་གི་ཨ་ནི་ཞལ་ནས་མཇལ་ག་འགྲོ་ཡ་མེད་དེ་འདྲ་ཅིག་དམ་བཅའ་བྱས་རེད་བསམ་སོང་། ད། དམ་བཅའ་དེ་འདྲས་བྱས་ས་ད་བར་ཆད། དམ་པའི་བཀའ་བས་ཁས་ལེན་མི་བྱ་ཞིང་། གལ་ཏེ་དམ་པའི་བཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲི་བ་ཇི་བཞིན་དུ། ཕྱིས་ཡང་ཞེས་པ་བཞིན་དུ་མི་འགྱུར་རོ། ད་དེ་འདྲས་རེད་ད། ཡིན་ས་རེད་ད་ད། རེད་རེད་རེད། ད་དྲི་བ་གཞན་པ་དེ་ད་དྲི་བ་ལབ་ན་དོགས་པ་གཞན་པ་དེ་ཡ་ག་འདྲ་ལབ་ན། ད་ཐོག་མའི་ད་བོད་ནས་མར་ཕེབས་བྱས་རྒྱ་གར་ལ་སླེབས། སློབ་དཔོན་བསྟེན། སློབ་དཔོན་བསྟེན་ནས་ད་ལེགས་སྦྱར་ཡི་གེ་སྦྱངས་ར། ལེགས་སྦྱར་ཡི་གེ་སྦྱང་དུས་སྐབས་སུ་ད་ཐོག་མའི་ཐོག་ད་ཐེངས་དང་པོ་མཐོང་རེད། ད་ལེགས་སྦྱར་ཡི་གེ་ཐེངས་དང་པོ་ཀློག་དུས་སྐབས་སུ་ན་ཡོད། ཁོང་ལ་ཡང་བོད་ཡིག་འདི་ད་ང་འདི་ནས་བཟོ་དགོས་འདུག་འདི་འདྲ་ཅིག་བཟོ་དགོས་འདུག་ལབ་བསམ་པ་ཅིག་སླེབས་རེད། ཨ་འདི་སླེབས་དགོས་རྒྱུ་རེད་དྲན་འདུག་ཟེར་ཁྱེད། ཨ་ལས། འདི་ལེགས་སྦྱར་ད་རྒྱ་གར་ལེགས་སྦྱར་ཡི་གེ་འདི་ད་བོད་ཡིག་ཡི་གེ་དུ་ག་རེ་བྱས་ནས་བསྒྱུར་དགོས་པའི་རྒྱུ་མཚན་འདི་ར། ད་འདི་འདྲ་རང་རེད་ད། དེའི་རྒྱུ་མཚན་ག་འདི་འདྲ་རེད་བསམ་གྱི་འདུག་ལབ་ན། སྤྱིར་བཏང་གི་ཁོང་དང་པོ་རྒྱ་གར་ནང་དུ་ཕེབས་བྱས་ཨ་ནི་ཁོང་གིས་ལེགས་སྦྱར་ལྷ་ཡི་གེ་འདི་ད་ཀློག་བྱས་མཐོང་བྱས་ད་གོ་བདེ་རུ་ཆ་བསྡད་པའི་སྐབས་ལ་ཨ་ནི་ཁོང་ད་ལེགས་སྦྱར་ལྷ་ཡི་གེ་འདི་ད་ཁོང་གི་གདངས་ཡང་ཡོད་ར། ད་ཡི་གེ་འདི་ག་ཅིག་ཁོང་གི་བོད་སྐད་དང་ད་འདྲ་བོ་འདྲ་བོ་ཅིག་གདངས་འདི་ཚོ་དེ་འདྲ་བོ་འདྲ་བོ་ཅིག་ཆགས་ར་ཡ། དེ་ད་ཨ་ནི་ཁབ་ཏུ་ཁོང་གི་བསམ་བློ་ནང་སླེབས་ཀྱི་ཡོད། ད་གདངས་ནི་འདྲ་བོ་འདུག་ད་འདི་ཡི་གེ་འདི་བོད་ཡིག་ནང་དུ་བསྒྱུར་ཐུབ་ན་ཡག་པོ་ཡོད་ས་རེད་དེ་རུ་བསམ་ར། འདི་རྗེས་ལ་ནི་ཁོང་གིས་ད་དེ་རང་ཅིག་བསྒྱུར་ཡས་ཀྱི་ཐབས་ཤེས་བྱེད་རེད་བསམ་གྱི། འདི་རྗེས་ལ་ཁོང་གིས་ད་བསྒྱུར་རེད། ད་ལེགས་སྦྱར་ལྷ་ཡི་གེ་འདི་བོད་ཡིག་ནང་དུ་བསྒྱུར་རེད་བསམ་གྱི་འདུག་དེ་རང་རེད། དེ་འདྲ་བྱས་ནས་དཔེ་བླངས་ཡོད་འགྲོ་རེད་དོ་ར་བོད་ཡིག་དེ། རེད་རེད། དྲི་བ་ད་དྲི་བ་ལ་དོགས་པ་གསུམ་པ་འདི་ད་འོད་ཟེར་ལ་རང་དྲི་བ་ར། ད་དང་པོ་རྒྱལ་པོ་སྲོང་བཙན་སྒམ་པོ་ལ་ད་ རྒྱལ་པོ་སྲོང་བཙན་སྒམ་པོ་གཅིག་པོ་ར། ད་རྒྱལ་པོའི་མཚན་ལ་ད་སྲོང་བཙན་སྒམ་པོ་གཅིག་པོ་ར། ཕྱིས་སུ་ཨ་ནི་ད་ཕྱིས་སུ་ཨ་ནི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་ལབ་ནས་མཚན་ཐོབ་ཡོད་ར། འོ་དེ་ཐོབ་ཚུལ་དེ་ག་འདྲས་ཡོད། འདི་ཐོབ་ཚུལ་འདི་ལབ་ན་ད་ཁོང་ཐོན་མི་སམ་བྷོ་ཊ་ཁོང་ད་རྒྱ་གར་ནང་དུ་བཞུགས་པའི་སྐབས་སུ་ལ་ཁོང་གིས་རྒྱ་གར་ནང་དུ་ཡོད་རྒྱུ་ད་ལེགས་སྦྱར་ལྷ་ཡི་སྐད་དུ་ཡོད་རྒྱུ་ཡི་ད་ང་ཚོ་རང་ནང་པའི་ཆོས་འདི་བོད་སྐད་དུ་བསྒྱུར་ཡོད་ར་ཡ། མང་པོ་ཅིག་བསྒྱུར་བྱས་ཨ་ནི་ཁོང་གིས་ད་བོད་ནང་དུ་ཕེབས་དུས་སྐབས་སུ་ཁོང་གིས་ད་བོད་ཀྱི་མི་མང་དང་ད་རྒྱལ་པོ་གཙོ་བོ་གྱུར་པའི་ད་རྒྱལ་པོ་ད་ཡིན་ག་ར་གཞན་པ་མི་མང་འཁོར་འབངས་འདི་ཚོ་ལ་ཡང་བསླབ་བྱས་བོད་ཡིག་གི་བསླབ་བྱས་ཨ་ནི་དེ་འདྲ་ཅིག་བསླབ་ཚང་མ་ཨ་ནི་བསླབ་ར། དེ་སྐབས་སུ་ཆོས་རྒྱལ་སྲོང་བཙན་སྒམ་པོ་ད་ཁོང་གིས་ཨ་ནི་ག་ལ་གང་འཚམ་ཚང་མ་ཤེས་ཡོད་ས་རེད་ད། ཤེས་ར། དེ་རྗེས་ལ་ད་ཁོང་གིས་ཨ་ནི་ད་ང་རང་ཚོ་བོད་ནང་དུ་རང་ད་དམག་འཁྲུག་མ་བྱུང་ཡ་དང་དེ་འདྲ་བྱེད་དུ་ཡ། ད་དམག་ཞེ་དྲག་མ་བྱུང་ཡ་དང་ཆོས་འདི་སྤེལ་ཡ་གི་ཆེད་དུ་ཨ་ནི་ཁོང་གིས་ད་ཁྲིམས་ཅིག་བཟོ་འདུག་ར། མི་ཆོས་ལྷ་ཆོས་ལབ་ཡ་དེ་དང་མི་ཆོས་ལྷ་ཆོས་ཀྱི་ཁྲིམས་འདི་བཟོ་འདུག་ར། ཨ་ནི་ཁོང་གིས་དེ་བོད་ཀྱི་ཡི་གེ་མཉམ་དུ་ཁོང་གིས་ལྷ་ཆོས་ཀྱི་ཁྲིམས་དེ་ཡང་སྤེལ་ཡིན་ས་ར། དེ་སོ་ཨ་ནི་བོད་ཡོངས་གང་ག་ལ་ཁྱབ་བྱས་ཕ་འདི་དེ། ཨ་ནི་དེའི་རྗེས་སུ་ཨ་ནི་ཁོང་གི་མཚན་ལ་ཨ་ནི་མི་མང་པོས་ཆོས་རྒྱལ་སྲོང་བཙན་སྒམ་པོ་ལབ་ནས་ཨ་ནི་གྲགས་བསྡད་ཡོད་ས་ར། དེའི་རྗེས་སུ་ཨ་ནི་ཁོང་གིས་ད་དེ་འདྲ་ཅིག་ཐོབ་ཡོད་ས་རེད་བསམ་ཡོད། ད་ཁོང་གིས་མི་ཆོས་ལྷ་ཆོས་ཀྱི་ཁྲིམས་དེ་སྤེལ་བྱས་ཨ་ནི་བོད་ཀྱི་ཡི་གེ་ད་སྤེལ་གི་ཡིན་ག་ར། དེ་བཞིན་དེ་འདྲ་ཅིག་ཐོབ་རེད་བསམ་གྱི་འདུག་ད་ང་རང་གིས་ཡང་དེ། ཨ་དེ་འདྲ་རང་རེད་བསམ་གྱི་འདུག་